སྐུ་ཁམས་བཟང་རྣམ་པ་ཚོ། གཟའ་འཁོར་འདིའི་ནང་ས་ག་ཟླ་བ་དབུ་ཚུགས་ནས་ཕྱོགས་གང་སར་མང་པོས་རྣམ་དཀར་དགེ་བའི་ལས་ལ་བརྩོན་རྒྱུའི་དམ་བཅའ་བཞེས་བཞིན་འདུག་ཡང་བོད་ནང་སྔ་ལོའི་བོད་མིའི་སྒེར་ལངས་དང་འབྲེལ་ཡོད་བོད་མི་ཁག་ཅིག་ལ་རྒྱ་ནག་གཞུང་གིས་ཚེ་བཙོན་གྱི་ཁྲིམས་ཆད་གསལ་བསྒྲགས་བྱས་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ད་ལྟ་རྒྱ་ནག་ནང་ལས་དོན་བྱེད་བཞིན་ཡོད་པ་དང་། ཀོ་རི་ཡའི་ཕྱེད་གླིང་ནང་དམག་འཛིང་བྱུང་བའི་ཉེན་ཁའི་གནས་ཚུལ་སོགས་བྱུང་བཞིན་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་གོང་དུ་ཞུས་པའི་གནས་ཚུལ་དང་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་བླ་བྲང་དང་ཆབ་མདོ་ཁུལ་དུ་བོད་མི་ཁག་ཅིག་ལ་རྒྱ་ནག་གཞུང་གིས་རྒྱ་ནག་གི་མི་རིགས་ཁ་བྲལ་བཏང་བའི་ཉེས་འཛུགས་སོགས་དང་བཅས་ཚེ་བཙོན་སོགས་ཀྱི་ཁྲིམས་ཆད་གསལ་བསྒྲགས་བྱས་འདུག་ཕྱི་ཚེས་21ཉིན་ཀན་ལྷོ་ས་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ན་ནིང་བོད་མིའི་སྒེར་ལངས་ནང་མཉམ་ཞུགས་གནང་མཁན་བླ་བྲང་དགོན་པའི་དགེ་འདུན་ཚུལ་ཁྲིམས་རྒྱ་མཚོ་ལགས་སུ་ཚེ་བཙོན་དང་། ཐབས་མཁས་རྒྱ་མཚོ་ལགས་སུ་དུས་བཀག་བཙོན་འཇུག་ལོ་15བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་རྣམ་གཉིས་འཇུ་བཟུང་བྱས་ནས་ལོ་གཅིག་ཙམ་འགྲོ་གི་ཡོད་ཀྱང་། ནང་མི་རྣམས་ལ་ཐུག་འཕྲད་ཀྱི་གོ་སྐབས་དང་བརྡ་ལན་སོགས་སྤྲད་མེད་པ་རེད་འདུག་ཡང་ཕྱི་ཚེས་22ཉིན་ཆབ་མདོ་ས་ཁུལ་འཇོ་མདའ་རྫོང་མི་དམངས་ཁྲིམས་ཁང་གིས་ལྡན་ཆོས་འཁོར་དགོན་གྱི་དགེ་འདུན་དྲུག་ལ་ལོ་12དང་15འི་བར་གྱི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ལྡན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་རྒྱལ་མཚན་ལགས་ལ་ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་རྗེས་འབྲང་བ་ཞེས་དང་། མི་རིགས་ཁ་བྲལ་གྱི་ལས་འགུལ་སྣེ་ཁྲིད་མཁན་ཞེས་སོགས་ཀྱི་ཉེས་འཛུགས་དང་བཅས། ཁོང་ལ་ལོ་15འི་རིང་རྒྱ་ནག་གཞུང་གིས་བཙོན་ལ་འཇུག་རྒྱུའི་ཁྲིམས་ཆད་གསལ་བསྒྲགས་བྱས་འདུག་དགེ་བསྐོས་ཟུར་པ་རྒན་ཉི་བྱེད་ལགས་དང་། གཉེར་པ་ཟུར་པ་རྒན་ངག་དབང་བཀྲ་ཤིས་ལགས། གཉེར་པ་ཟུར་པ་བཀྲ་ཤིས་རྡོ་རྗེ་ལགས་བཅས་ལ་འབར་རྫས་གཡུག་པ་དང་མི་རིགས་ཁ་བྲལ་གཏོང་མཁན་སོགས་ཀྱི་ཉེས་མིང་འོག་དུས་བཀག་བཙོན་འཇུག་ལོ་15བྱས་འདུག་དབུ་མཛད་ཆེན་མོ་རྒན་འཇམ་དབྱངས་ཤེས་རབ་ལགས་ལ་དུས་བཀག་བཙོན་འཇུག་ལོ་13དང་། དགེ་བསྐོས་ཟུར་པ་ཚེ་རིང་དཔལ་ལྡན་ལགས་ལ་དུས་བཀག་བཙོན་འཇུག་ལོ་12ཀྱི་ཉེས་ཆད་བཀལ་འདུག་གོང་དུ་ཞུས་པའི་གནས་ཚུལ་རྣམས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་འདི་གར་འབྱོར་བ་ཞིག་ཡིན། རྒྱ་ནག་གི་89དྲུག་བཞིའི་དུས་དྲན་རན་པའི་སྐབས་འདིར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཕྱི་ལོ་2008ཀྱི་འགྲོ་བ་མིའི་ཐོབ་ཐང་སྟེང་གི་སྙན་ཐོ་བཏོན་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་སྟངས་ཀྱི་ཐད་ལེགས་བཅོས་གཏང་དགོས་པའི་སྐུལ་མ་གནང་འདུག་ན་ནིང་རང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་འཛིན་སྐྱོང་ཐད་ལེགས་བཅོས་བྱ་རྒྱུ་དང་། མི་དམངས་ལ་རང་དབང་ཆེ་བ་སྤྲད་རྒྱུའི་ཁས་ལེན་བྱས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་པེ་ཅིང་དུ་མགྲོན་གཉེར་བྱས་སྐབས་བྱས་ཡོད་པ་རེད། ཁས་ལེན་དམ་བཅའ་དེ་ཚོ་དངོས་སུ་ལག་ལེན་བསྟར་མེད་པའི་གནས་ལུགས་དང་བཅས། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཟའ་འཁོར་འདིའི་ནང་། ཚོགས་པ་དེས་སྤྱི་ལོ་2008ཀྱི་འགྲོ་བ་མིའི་ཐོབ་ཐང་སྟེང་གི་སྙན་ཐོ་བཏོན་གནང་འདུག་རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གང་འདྲ་ཡོད་མིན་གྱི་གནས་ཚུལ་སྟོན་པའི་ལོ་རེའི་སྙན་ཐོ་དེའི་ནང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གི་མངའ་ཁོངས་འོག་ཡོད་པའི་ས་ཆ་ཁག་ལ། འགྲོ་བ་མིའི་ཐོབ་ཐང་རྩོད་མཁན་རྣམས་དང་། གྲངས་ཉུང་མི་རིགས། ཁྲིམས་རྩོད་པ། དེ་བཞིན་གསར་འགོད་སོགས་སྟེང་རྩེད་འགྲན་ཨོ་ལིམ་པིག་ཚོགས་པའི་དུས་ཀྱི་སྔ་ཕྱི་གཉིས་ཀར་གཅིག་མཚུངས་ཀྱི་དམ་དྲག་བཞག་འདུག་ཅེས་གནས་ཚུལ་བཀོད་འདུག་ཧོང་ཀོང་དུ་ཚོགས་པའི་གསར་འགོད་སྐོང་ཚོགས་ཤིག་སར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤི་ཡའི་ཁུལ་གྱི་འགན་འཛིན་གཞོན་པ་རོ་སིན་རའིབ་ཀྱིས། ན་ནིང་རྒྱ་ནག་གཞུང་གིས་རང་དབང་ཆེ་བ་སྤྲད་རྒྱུའི་དམ་བཅའ་ཁས་ལེན་དེར་ལག་ལེན་མེད་ཁར། ས་ཕྱོགས་འགའ་ཤས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་བཏང་ཡོད་པ་གསུངས་འདུག Unfortunately, Amnesty International has documented in our annual report. ཐབས་སྐྱོ་བ་ཞིག་ལ། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་རེའི་སྙན་ཐོའི་ནང་། རྩེད་འགྲན་ཨོ་ལིམ་པིག་གི་སྐབས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡོད་པ་བཟོ་རྒྱུའི་ཁས་ལེན་རྗེས། རྒྱ་ནག་ནང་ཡར་རྒྱས་ཕྱིན་པའི་གནས་ཚུལ་བཀོད་རྒྱུའི་ཚབ་ལ། འགྲོ་བ་མིའི་ཐོབ་ཐང་རྩོད་མཁན་གྱི་ཐད་དང་། སྨྲ་བརྗོད་རང་དབང་གི་གནད་དོན་ཐད་དང་། རང་དབང་གསར་འགྱུར་ལ་སྟངས་འཛིན་བྱས་པ་སོགས་ཀྱི་གནད་དོན་ཐེ་བའི་གནད་དོན་མང་པོའི་སྟེང་འཛིན་སྐྱོང་བྱེད་སྟངས་སྡུག་ཏུ་ཕྱིན་པ་མཐོང་གི་འདུག་ན་ནིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཨོ་ལིམ་པིག་ཚུགས་སྐབས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་གི་ལག་ལེན་བྱེད་ཕྱོགས་དེ་རྒྱལ་སྤྱིའི་མདུན་ལ་ཁ་གསལ་པོར་ཐོན་ཡོད་པ་དང་། པེ་ཅིང་ནས་བཏང་བའི་ཨོ་ལིམ་པིག་གི་དཔལ་འབར་དེ་འཛམ་གླིང་གི་གླིང་ཆེན་ལྔར་ཁྱབ་བསྒྲགས་ལ་བསྐྱོད་སྐབས་ངོ་རྒོལ་གཅིག་མཇུག་གཉིས་མཐུད་བྱུང་ཡོད་པ་རེད། ངོ་རྒོལ་དེ་ཚོ་མང་ཆེ་བ་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱས་པ་དེ་གཙོ་བོར་གྱུར་ཏེ་བྱུང་བའི་འགྲེལ་བརྗོད་རོའི་ཊར་གསར་ཁང་གིས་བྱས་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གི་སྒྲིག་འཛུགས་དེའི་འོག་དྲི་རྩད་སོགས་བྱས་སྐབས། སྡུག་སྦྱོང་མནར་གཅོད་ཀྱི་རང་བཞིན་ལྡན་པའི་བརྙས་བཅོས་གཏང་རྒྱུ་ནི་ད་དུང་ཤུགས་ཆེན་པོའི་ངང་ཡོད་པའི་གནས་ཚུལ་བཀོད་འདུག་ལྕམ་རའིབ་ཀྱིས་གསུངས་དོན། Torture is still a problem within China, despite the fact that it's illegal. རྒྱ་ནག་གི་རྒྱལ་ནང་རྒྱལ་ཁྲིམས་ནང་སྡུག་སྦྱོང་མནར་གཅོད་ཀྱི་རང་བཞིན་ལྡན་པའི་བྱ་སྤྱོད་ལག་ལེན་བྱེད་རྒྱུ་ཁྲིམས་འགལ་དུ་བཀོད་ཡོད་ཀྱང་། ད་དུང་རྒྱ་ནག་གི་ས་ཁོངས་ནང་མུ་མཐུད་སྡུག་སྦྱོང་མནར་གཅོད་བཏང་བཞིན་ཡོད་པ་རེད། རྒྱ་ནག་གི་བཀག་ཉར་ཁང་ཁག་དང་བཙོན་ཁང་ཁག་ཏུ་བཙོན་པ་ཚོར་དབང་འཛིན་པས་སོ་སོར་ཁག་བཀལ་བའི་ཉེས་འཛུགས་ཁག་དག་འབུད་བྱེད་རྒྱུའི་གོ་སྐབས་ཉུང་ཉུང་ཡིན་པ་དང་། ཁྲིམས་རྩོད་པ་དང་ནང་མི་ཚོར་བཙོན་པ་ཁག་ཐུག་རྒྱུའི་གོ་སྐབས་ཧ་ཅང་གི་ཉུང་ཉུང་ཡིན་པ་སོགས་ཀྱི་གནད་དོན་རྒྱལ་སྤྱིའི་ནང་ཐོབ་ཐང་རྩོད་མཁན་ཚོགས་པ་ཁག་གིས་རྒྱ་ནག་གཞུང་ལ་རྒྱུན་དུ་ནས་སྐྱོན་བརྗོད་བྱས་པའི་གནད་དོན་ཡིན་པ་རེད། རྒྱ་ནག་གི་གཞུང་དེར་འཚོ་བ་རྒྱན་པོའི་རང་བཞིན་ལ་འགྱུར་བའི་ཆབ་སྲིད་ཀྱི་གནད་དོན་འབྲེལ་ཡོད་མིར་རོགས་པ་བྱེད་མཁན་རྒྱ་མིའི་ཁྲིམས་རྩོད་པ་རྣམས་ལ་གཞུང་དེས་སུན་གཙེར་བཟོ་གི་ཡོད་པ་མ་ཟད། ཡང་ཡང་ཁོང་ཚོ་བཀག་ཉར་འོག་བཞག་གི་ཡོད་པ་རེད་འདུག་ལྕམ་རའིབ་ཀྱིས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་རྒྱུར་ནན་སྐུལ་གནང་བ་གསུངས་འདུག We really are calling on China to make sure that it implements its own domestic བྱས་ཙང་རྒྱ་ནག་གཞུང་གིས་ཁོ་རང་ཚོའི་རྒྱལ་ནང་སྒྲིག་འཛུགས་དང་རྒྱལ་ཁྲིམས་སོགས་སྲུང་བརྩི་ལེགས་པོ་ཞུ་རྒྱུ་དང་། རྒྱལ་སྤྱིར་ཁས་ལེན་བྱས་པ་དེར་ལག་ལེན་བསྟར་རྒྱུར་སྐུལ་མ་བྱེད་ཀྱི་ཡོད།